ནཱ་ལེ་ས་ནི་བཟོ་རེད་ལབ་སོང་། ཨ་ནི། ཨ་ནི་བོད་དེ་ཁོ་རང་ཁོ་རང་ད་རིང་བཟོ་བ་ཨེ་ད་རིང་བོད་དེ་ཁོ་རང་ཁོ་རང་ད་རིང་ནཱ་ལེ་བཟོ་བ་ཨེ་ལབ་སོང་། མ་ད་ནི་ས་ནི་ཡང་ནཱ་ལེ་ས་བ་ར་འོ་རེད་ལབ་སོང་། ད་ག་རང་ཨ་ནི་དེ་ཁ་ཐུག་སྐད་ཆ་དེ་ལབ་སོང་། ཨ་ནི་རྒྱབ་ལོགས་ང་ཚོ་གླ་ཆ་འདྲ་བོ་ག་རེ་རྒྱག་ཡོད། ཁ་སང་ང་ཚོ་སྒྲུང་སྒྲུང་གཅིག་འགྲོ་ཡིན་པ། བོང་གུ་དང་ཕ་བུ་ལབ་ཡས་དེ། ཨ་ནི་བོང་གུ་བཤད་ཡ་འགྲོ་རེད། མི་དེ་ཚོ་གི་ཤན་འབྱེད་མང་པོ་བཟོ་གི་འདུག་ར། ཨ་ནི་ཁྱོད་རང་ཚོ་མི་གཞན་པ་ག་རེ་ལབ་ནས་ཉན་དགོས་མ་རེད། སོ་སོ་སོ་ལས་ཀ་བཟོ་ཡ་དེ་ཡག་པོ་བྱས་ནས་ཤེས་ནས་འགྲོ་དགོས་རེད་མ་གཏོགས་མི་གཞན་པའི་གི་ཤན་འབྱེད་མང་པོ་བཟོ་གི་རེད་ལབ་སོང་ར། དེ་ང་ཚོ་གླ་ཆ་རེད་དོ། སྒྲུང་གི་གླ་ཆ། ད་སྒྲུང་འདི་གི་གླ་ཆ་ག་རེ་རེད་ཤག་སང་ཉིན་ད་དུང་སང་ཉིན་བྱ་བ་ཡོད་ཟེར། སྒྲུང་འདི་གླ་ཆ་སི་ཁ་གོ་ཅི་ལ་ད། དགེ་བཤེས་ཕུན་ཚོགས་ལགས་བཀྲ་ཤིས་བདེ་ལེགས། དགོངས་དག་ཨོ་ལགས་སོ་ལགས་སོ། དགེ་བ་བཟང་པོ་བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། ཕྲུ་གུ་ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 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 དེ་རིང་ང་ཚོ་འདི་ནང་ལ་སྐུ་མགྲོན་ཅིག་གདན་འདྲེན་ཞུས་ཡོད་ད་ལོ། ད་ལྟ་ང་ཚོ་གི་ག་ལ་རང་ཚོ་ད་འདི་ཧ་གོ་གི་ཡོད་མ་རེད། ང་ཚོ་གི་ད་ཆུབ་ཞིག་ལ་ཧོབ་ག་ལ་ནི་སྐུ་མགྲོན་ཅིག་གདན་འདྲེན་ཞུས་ཡོད། སྐུ་མགྲོན་ངོ་ཤེས་ཀྱི་འདུག་པས། སྐལ་བཟང་། སྐལ་རྡོར། ཤེས་མེད། ག་ལ་གོ། ཡིག་ཆ་གང་ལ་བླུག་ཡ་ཡོད་བསམ་སོང་། རེད། ཏག་ཏག་ཧ་གོ་འདུག་ངོ་ཤེས་བྱུང་། ལ་བཀྲ་ཤིས་བདེ་ལེགས། ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨོ་སྐུ་ངོ་སྐལ་རྡོར་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན་ལགས། ཨོ་བཀྲ་ཤིས་བདེ་ལེགས། ད་བཀྲ་ཤིས་བདེ་ལེགས། སྐུ་ངོ་ལགས་ད་ལྟ་ང་ཚོ་འདི་ནང་ལོགས་ལ་ད་ལྟ་འདི་ཕྲུ་གུ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད། ཕྲུ་གུ་བརྒྱད་འདུག་བ། ད་ལྟ་འདི་ནང་ལོགས་ལ་ཕྲུ་གུ་གསུམ་སླེབས་ཐུབ་མི་འདུག་རེད་བ། གཞན་ཚང་མ་དེ་སླེབས་ཤག་རེད་བ། ད་ད་ལྟ་འདི་ནང་ལོགས་ལ་ད་ལྟ་འདི་ག་ལ་བ་ད་ལྟ་འདི་ཨེ་འདྲ་ལྟ་ཡོད་ད་ཧ་གོ། ད་ལྟ་འདི་རོལ་ནམ་བར་100་རེད་འདུག་རོལ་ནམ་བར་100་འགོ་བཙུགས་དུས་ག་ལ་ཁོ་རང་འདི་རེད། འདི་ཧོ་ལན་གྱི་རེད་བ། ཨ་ནི་རོལ་ནམ་བར་300་འདི་ཨ་ནི་300་གཅིག་འདི་ད་ལྟ་འདི་སྦེལ་ཇམ་གཅིག་ཨ་ནི་ཚང་མ་འདི་རེད་ཤག་ཚང་མ་སྦེལ་ཇམ་དང་ཧོ་ལན་རེད་ཤག་ང་ཧོ་ལན་ནས་མ་ཡིན། བསྟན་འཛིན་མཚོ་མོ་ལགས་ཁྱེད་རང་འཛིན་གྲྭ་གང་འདྲ་ཡོང་གི་འདུག་ཁྱེད་རང་འཛིན་གྲྭ་ཡག་པོ་ཡོང་གི་འདུག་པས། འཛིན་གྲྭ་ག་རེ། ད་ལྟ་དེ་ཁྱེད་རང་ད་ལྟ་འཛིན་གྲྭ་ཞིག་དེ་འགྲོ་གི་ཡོད་རེད་པ། ད་ལྟ་ད་རེས་དེ་གཟའ་ཉི་མ། ཨ་ནི་འཛིན་གྲྭ་ཡག་པོ་ཡོང་གི་འདུག་པས། ད་རེས་སླེབས་མ་སོང་། ལ་ག་ལ་བསྟན་མཚོ་མོ་ག་ལ་ཡིན་པས། ང་རོགས་པའི་ཉ་རེ་ན་ན་འདི་ཆུ་ལུ་ཙུམ་ཚེ་ཨ་ན་ང་ཅི་སི་ཏྲེ་ལ་སོ། རང་ཚོ་འདི་ལ་གོ་སེ་ར་བྱེས་དྲ་ཐོག་སློབ་གྲྭ་ལ་རང་ཚོ་དགའ་བོ་ཡོད་ལ་སྐྱིད་པོ་འདུག་ལ་གོ་ར། དགའ་བོ་མེད་ལབ་མཁན་སུ་ཡོད་ལ་ད་དེ་ལ་ད་ཡ། དགའ་བོ་ཡོད་ལབ་མཁན་སུ་ཡོད་ལག་པ་བརྐྱངས་ད་ཡ། གཅིག་གཉིས། གཉིས་གསུམ་མ་གཏོགས་མི་འདུག་ཨ་ནི། བསྟན་འཛིན་ལྷ་མོ་དགའ་བོ་མེད། བསྟན་འཛིན་ལྷ་མོ། དགའ་བོ་ཡོད། ཨ་ནི་ལག་པ་བརྐྱངས་མི་འདུག་ཨ་ནི། ང་ཡང་དགའ་བོ་ཡོད། ར། རྒན་ལགས་ག་ཅི་ར། སི་རིན་ལ་ཉན་གི་མི་འདུག་ཨོ་ཐད་འདུག་གང་སོ་མང་ཆེ་ག་རེ་ནང་ནས་ཀམ་པུ་ཊར་ནས་བྱེད་ཀྱི་ཡོད་པས། ད་ལྟ་ཁ་པར་ནས་བྱེད་ཀྱི་ཡོད། ག་འདྲ་རེད། ང་ཨའི་པེཌ། ང་ཨའི་པེཌ། ཀམ་པུ་ཊར། གློག་ཀླད་སྒང་བྱེད་དུ་ཡོད། ལེབ་ཊོབ། གློག་ཀླད། ཨའི་པེཌ། གློག་ཀླད། ཨའི་པེཌ། མེག་བུག་ཨའི་པེཌ། གློག་ཀླད་སྒང་། གློག་ཀླད། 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 ཨའི་པེཌ། ཡ་ལ་ཅི་ག་ལེ་རི་སོགས་ཡང་ད་ངས། ད་ཡ་མཐོང་གི་རེད། ད་མཐོང་གི་འདུག་བ། ད་ཚང་མ་མཐོང་གི་འདུག་བས། ད་སྐུ་ངོ་ལགས་ལ་དྲི་བ་ཡོད་ན་རང་ཚོ་དྲི་བ་བཏང་ན་འགྲིག་གི་རེད་ད། དྲི་བ་མེད། འདི་ཁོ་འདི་བསྟན་འཛིན་བྱམས་ཆུང་ངག་དབང་བྱམས་ཆུང་དྲི་བ་ཡོད་ས་ད་ཡིན་ད་ལག་པ་བརྐྱངས་སོང་། སྐྱིད་སྡུག་ད་ལྟ་ག་ན་སླེབས་ཡོད། ང་ད་ལྟ་དེ་སུའི་ཙི་ལན་ལ་ཡོད། སུའི་ཙི་ལན་ལ། ཨོ་ང་རང་ང་ལོ་དེ་སུའི་ཙི་ལན་ལ་འགྲོ་ཨ་ཡིན། རེད་པས། ཡ་ཡ། ཐོག་མ་ད་ང་རང་སྤུན་ཉེ་རེ་ཚོ་ང་ཕར་ཡོད། སྤུན་ཀྱག་སུའི་ཙི་ལན་ལ་བསྡད་ཡོད། ཨ་ལེ་ཡ་ང་སུའི་ཙི་ལན་གྱི་ད་ལྟ་ཛུ་རིག་ལ་ཡོད། ཨོ་ང་རང་གི་སྤུན་ཀྱག་ཛུ་རིག་ན་ཡོད་རེད། ང་ཚོ་ཚང་མ་ད་ལྟ་ཡོ་རོབ་ན་འདུག་བ། ང་ཚོ་ཚང་མ་དུས་ཚོད་གཅིག་ན་རེད་ཤག་ད་ལྟ་དེ་དགོང་དག་ཆུ་ཚོད་6་དང་སྐར་མ་45་རེད་འདུག་བ། ང་ལ་ཆུ་ཚོད་46། ང་ལ་ཆུ་ཚོད་46། ད་ལྟ་བསྟན་འཛིན་མཚོ་མོ། བསྟན་འཛིན་མཚོ་མོ་མོ་རང་ཡིན་ན་ད་ལྟ་དེ་འདི་ན་འགྲོ་གི་རེད། ད་ལྟ་དབྱིན་ཇི་པའི་སྦྱང་གི་ཡོད་རེད། བོད་ཡིག་པའི་སྦྱང་གི་ཡོད་རེད། རྒྱ་ཡིག་པའི་སྦྱང་གི་ཡོད་རེད་ར། བསྟན་འཛིན་མཚོ་མོ། རྒན་ལགས་ང་ཚོ་དབྱིན་ཇི་བོད་ཡིག་དང་རྒྱ་ཡིག་སྦྱང་བསྡད་ཡོད། རེད། ཨ་ལེ། ད་ལྟ་སྤྱིར་བཏང་ཁྱེད་རང་ཚོ་དེ་ནམ་རྒྱུན་སློབ་གྲྭ་ད་ལྟ་ཕྱེ་ཡོད་རེད་པས། འཛིན་གྲྭ་འགྲོ་གི་ཡོད་རེད། ཨ་ལེ། འགྲོ་གི་རེད། བོད་ཡིག་དེ་ཚོ་ལ་ཡོད་པས། མ་རེད་མ་རེད། སྤྱིར་བཏང་སློབ་གྲྭ་འགྲོ་གི་རེད། ད་ལྟ་དེ་ཀོ་བིད་ཀྱི་འགྲོ་གི་རེད་པས། ཨོ་ཁེ། འགྲོ་གི་རེད། འགྲོ་ཡོད། ང་ཚོ་དྲ་ཐོག་སློབ་གྲྭ་སྐྱིད་པ་འདུག་རང་ཚོ་སློབ་གྲྭ་སྐྱིད་པ་འདུག་ག་འདྲ་འདུག་ལ་ད། སྐྱིད་པ་འདུག་སྐྱིད་པ་འདུག་ང་ཅག་དངོས་གནས་མཐོང་སོང་ན་སྐྱིད་ཡ་འདུག་ད་ང་ཡི་དངོས་གནས་མཐོང་ན་སྐྱིད་ཡ་འདུག་ང་ལ་དེ་སྐྱིད་པ་རེད་འདུག་ག་ཅི་ན། དྲ་ཐོག་སློབ་གྲྭ་ལ་ང་རང་ག་ཅི་བོད་པ་ག་ཅི་རོགས་པ་ཚང་མ་ཡོད་རང་ནི། དེ་མཉམ་དེ་དཔེ་མང་པོ་རྩིས་ཡོད་དང་། དངོས་གནས་སློབ་གྲྭ་ལ་ང་རང་ཁ་ཆེ་རོགས་པ་ཁ་ཤས་ཡོད་རེད། ཨ་ནི་འདི་མཉམ་དུ་རྩིས་ཡོད་ནི་དེ་ཕྱིན་ཏེ་སྐྱིད་པ་རེད་འདུག་ང་འདི་ལ་མི་ཚང་མ་ཤེས་ངེས་ཡིན་ན་ཏན་ཏན་ལྷ་མོ་དང་དབང་མོ་གཅིག་པུ་ཤེས་ངེས་མེད། ང་ལ། དྲ་ཐོག་སློབ་གྲྭ་ལ་རང་ཚོ་འདི་འགྲོ་གི་མ་རེད། ཞོགས་ཀས་སྔ་པོ་ཡར་ལངས་ཨ་ནི་འགྲོ་གི་མ་རེད། སོ་སོ་ཉལ་ས་ནས་འཛུལ་ནས་ཡི་གེ་སྦྱངས་བསྡད་ན་འགྲིག་གི་མ་རེད། འདི་ལས་སླ་པོ་མི་འདུག་ལས་སླ་པོ་ཡོད་ལ་ད་འཛིན་མི་འདུག་ཨ་ནི་རྒན་ལགས་ཀྱིས། བོད་སྐད་རང་རྒྱག་གི་ཡོད་པས། ལ། ནང་ལ་བོད་སྐད་རང་རྒྱག་གི་ཡོད་པས་ཁྱེད་རང་ཚོ། ཡོད་ཡོད། ཡོད་ཡོད། རྒྱག་ཡོད། ང་རང་སྤུན་ཀྱག་ལེགས་ལྡན་འདྲ་བོ་ཅིག་ཡོད་ར། ཁོ། མ་རེད། ང་རང་སྤུན་ཀྱག་མ་རེད། ཡིན་ན་ང་ཤེས་གི་ཡ། ཨ་ནི་ཁོ་རང་གི་སྤུན་ཀྱག་དེ་ཁོ་བོད་སྐད་སྐད་ཆ་བཤད་ཐུབ་མི་འདུག་དེ་བོད་པ་རེད། རེད། ནང་ལ་བོད་སྐད་རྒྱག་དེ་དཔེ་གལ་ཆེན་པོ་རེད། ནང་ལ་བོད་སྐད་མ་རྒྱབ་ན་རེད་བ། ཨ་ནི་ཁྱེད་རང་ཚོ་དེ་ད་ལྟ་འཛིན་གྲྭ་ནང་ཡོང་བ་ཡིན་ནའི་ཨ་ནི་ཡང་བརྗེད་འགྲོ་གི་རེད། ཨ་ནི་ཡར་རྒྱས་ཤར་འགྲོ་གི་མ་རེད་བ། ནང་ལ་བོད་སྐད་དེ་རྒྱག་དཔེ་གལ་ཆེན་པོ་རེད་ད། ཨ་ནི་རང་ཚོ་ད་ལྟ་རྒན་ལགས་ཀྱིས་རང་ཚོ་ལ་བཀའ་བཀྱོན་བཏང་གི་འདུག་ མི་འདུག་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 ལགས་སོ། ལགས་སོ། ཨ་ནི་ཚང་མ་ལ་ཡི་གེ་ཡག་པོ་སྦྱང་རོགས་གནང་། ཐུགས་རྗེ་ཆེ་ལོ། མཇལ་བ་དཔེ་དགའ་པོ་བྱུང་། ལགས་སོ། ལགས་སོ། ཨོ་སྐུ་ངོ་ཀ་ཏོ་ལགས་བཀའ་དྲིན་ཆེ། ཐུགས་རྗེ་ཆེ་རྒན་ལགས། བཀའ་དྲིན་ཆེ། ལགས་སོ། ཞུ་དོན་བྱའོ། བཀའ་དྲིན་ཆེ། ལགས་སོ། ཚེ་རིང་། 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 That was weird. I know. ད་དུང་རྒན་ལགས་གཅིག་འདུག་ལ། རྒན་ལགས། རྒན་ལགས། གཅིག་འདུག་ལ་ལ། སྐད་ཐོག་རྒན་ལགས་གམ། ང་ཚོ་ཟླ་ཚོགས་འཛིན་གྲྭ་ནང་རྒན་ལགས་ལོས། ཉི་མ་གསུམ་པོ་ག་རེ་ལ་ཡིན། ང་ངག་དབང་བྱང་ཆུབ། ཉི་མ་གསུམ་པོ་འདི་ག་ངག་དབང་བྱང་ཆུབ་ར། ག་རེ་ཡོང་རྒྱུ་ལ་ད། ཁོང་ང་ཚོ་ཟླ་ཚོགས་སློབ་གྲྭ་ད་ལྟ་རྒན་ལགས་སླེབས་སོང་། ག་རེ་བྱས་ན་སླེབས་རེད། ཨ་ལས་ད་ང་ཚོ་དྲ་ཐོག་སློབ་གྲྭ་མི་གཞན་པ་ད་ཡག་པོ་འདུག་ཟེར་ནས་སྐད་གྲགས་ཆེན་པོ་ཚོགས་ཡོད་ར། ཡག་པོ་འདུག་ལབ་ནས། ཨ་ནི་ཁོ་ང་ཚོ་རྣམས་ལྟ་ག་སླེབས་རེད། ག་འདྲ་འདྲ་བོ་ལབ་གི་འདུག་ག་འདྲ་འདྲ་བོ་འདུག་ལབ་ནས། ཨ་ནི་ཁྱོད་ཚོར་དྲི་བ་དྲིས་སོང་། དྲ་ཐོག་སློབ་གྲྭ་ཡག་པོ་འདུག་མི་འདུག་ལབ་ནས། ཨ་ནི་ཁྱོད་ཚོ། མ་དེ་སུ་རེད། དགོན་པ་དེ། དགོན་པ་དེ་སུ་རེད། པད་མ་དོན་གྲུབ། རྒན་ལགས། པད་མ་དོན་གྲུབ། ཉི་མ་གང་པོ་པད་མ་དོན་གྲུབ་སུ་རེད། ཨོ་ཡ་ཡ། ཨོ་ག་ཡ་མ་རེད། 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 ཨོ་ད་ལྟ་ང་ཚོ་ཞུ་དེ་བྲིས་ཚར་རེད། རྒན་ལགས་པད་མ་དོན་གྲུབ་སུ་རེད། པད་མ་དོན་གྲུབ་སྒྲིག་འཛུགས་ཀྱི་རེད་ད། Discipliner། ག་རེ། དེ་རང་ན་ག་རེ་རེད། སྒྲིག་འཛུགས་ཀྱི་ལ་ན་ཁུངས་མེད། ཁྱོད་ཚོ་ཡག་པོ་བསྡད་ཀྱི་འདུག་མི་འདུག་སྐད་རྒྱག་གི་འདུག་ཡ། སློབ་ཚན་ཡག་པོ་ཉན་གྱི་འདུག་མི་འདུག་སློབ་འཛིན་གྲྭ་ནང་སླེབས་འདུག་མི་འདུག་ལྟ་ནས་ཐོ་རྒྱག་ནས་ཁོ་འཁྱེར་འགྲོ་གི་རེད་ད། ཨ་ནི་བི་ཌི་ཡོ་བརྙན་དེ་ཚོ་ཡར་པར་འདུག་མི་འདུག་ལྟ་ཉན་ཁོ་རེད་ད། ཁོ་པར་པར་འཛུལ་སླེབས་ཀྱི་རེད། ལྟ་གི་རེད་ད། པད་མ་དོན་གྲུབ་ལབ་ཡ་དེ། ཧ་གོ་སོང་། ཨ་ནི་ཁྱོད་ལ་གཉིས་འཇོག་རེད། Source instructor། ང་ཚོ་ཚང་མ་ལ་ལྟ་གི་རེད་ད་ཁོ། ཧ་གོ་སོང་། དེ་དགོངས་པ་ཞུ་སོང་ན་དོ་གང་གི་ས་ཞུ་དགོས་ཡོད། དགོངས་པ་ཞུ་ན་དགོངས་པ་ཞུ་ན་ཡང་ཁོ་ལ་ཞུ་དགོས་རེད། དེ་རིང་ང་འཛིན་གྲྭ་སླེབས་ཐུབ་ས་མ་རེད་ལབ་ནས་དགོངས་པ་ཞུ་ན་ཁོ་ལ་ཞུ་དགོས་རེད་ད། ཨོ་ཀེ། ང་རང་ཨ་མ་ལ་ལབ་དགོས། ཡ་ཡ། ཨ་ནི་ད་ང་ཚོ་འདི་སློབ་ཚན་དེ་གི་བསླབ་བྱ་དེ་ཁྱེད་ཚོ་ཚང་གི་ལས་ཁ་ཚོན་ལབ་མི་འདུག་ད་ལྟ་ཁྱེད་ཚོ་ལབ་དགོས་ར། བསྟན་འཛིན་མཚོ་མོ་གཅིག་པོ་གི་ལབ་སོང་ར། གཞན་པ་དེ་ཚོ་ལབ་མི་འདུག་ད། ང་ཧ་གོ་ཡོད། ད་གིན་ལབ་དགོས་ར། ད་གིན་ཁ་བཙུམ་བསྡད་དེ་རེད། ད་གིན་ལབ་དགོས་ར། ཡ་ཡ། ད་ག་ཡ་མ་ཡ་ད་ཡིན་ད། དེ་ནི་ཁྱོད་ཚོ་ད་བསླབ་བྱ་འདྲ་བོ་ག་རེ་ལབ་སོང་། སང་ཉིན་ད་དུང་སང་ཉིན་གྱི་བྱ་བ་ཡོད་ལབ་ན། ལབ་ད་ལབ་ད། སོ་སོ་བསམ་བློ་གཏོང་ལབ་ཡ་རེད་ད། ག་ཡོད་མ་རེད། ནོར་ན་ག་ཡོད་མ་རེད། ཟླ་བ་ཤར་ཆུ་ལ་ཆུ་རེད། ཨོ་ལ་ད། ག་ལ། བུ་གཅིག་ཡོད་རེད། དེ་ཁོ་ནང་སྦྱོང་དང་ཅིག་ཡོད། དེ་ནས་ཁོང་རོགས་པ་དང་ཡོད་སོང་། དེ་ནས་ཁོང་ཚོ་ཆོས་བྱེད་རེད། ཁོ་ཚོ་ཚེ་རིང་ནང་སྦྱོང་བྱེད་དེ་རེད། སོང་། དེ་ནས་རྗེས་ལ་ཁོང་ཚོ་དེ་ག་ལ་ག་ཉིའུ་ན་ན་ཚ་བ་ཚེ་ནས་དེ་ཧུ་ན་ཟེར་རེད། ཨ་འདྲ་རེད་ད། ངའང་ཤོད་ཤོད། ངས་དེ་འདྲ་ལབ་ཡོད་མ་རེད་ད། སྒྲུང་བཤད་ལབ་ཡོད་མ་རེད་ད། ཨ་འདྲ་རེད། ད་ངེད་ཚོ་ཁྱོད་ཚོ་སྒྲུང་དེ་གོ་ཚར་སོང་ཨ། སྒྲུང་དེ་ང་ཚོ་ཉན་ཚར་རེད། ད་སྒྲུང་དེ་གིས་ང་ཚོ་ལ་བསླབ་བྱ་འདྲ་བོ་ག་རེ་རྒྱག་གི་འདུག་ཁྱོད་རང་ག་རེ་འདྲ་བོ་བསླབ་བྱ་རྒྱག་སོང་། ཨོ། ཉི་མ་རྟག་པར། ག་ལ་ལ་སང་ཉིན་ལས་ཡོད། སང་ཉིན་བྱེད་ཡ་ལས་ཡོད་མ་རེད། སང་ཉིན་བྱེད་ཡ། སང་ཉིན་བྱེད་དགོས། དེ་རིང་བྱེད་ཡ། དེ་རིང་བྱེད་དགོས། ཡི་གེ་དང་ཚང་མ་སྦྱང་ག་རེ་གལ་ཆེན་པོ་རེད་ན། ཨ་ནི་དེ་རྗེས་ལ་ཁྱོད་སྐྱིད་པོ་དང་ཨ་ནི་ཁྱོད་དུས་ཚོད་མང་ཡོད་རེད། ད་ག་རང་རེད་ད། ཨ་ནི་ང་ཚོ་དེ་རིང་། དེ་རིང་ལས་ཀ་ག་རེ་ཡིན་ན་དེ་རིང་མ་བྱེད་དགོས་མ་གཏོགས་སང་ཉིན་སང་ཉིན་ལ་ནི་ཕར་བཞག་ཡ་མ་རེད། ད་ནི་མང་པོ་བསགས་ནས་ལ་སང་ཉིན་བྱེད་མ་ཐུབ་མཁན་ཆགས་འགྲོ་གི་ར། ཨ་ནི་རྗེས་མ་ཨ་ནི་སང་ཉིན་སང་ཉིན་ལ་དེ་རིང་བྱེད་དགོས་རེད། དེ་རིང་དུས་ཚོད། ཨ་ནི་ད་དེ་ལ་དབྱེ་བ་འདྲ་བོ་གསུམ་ཡོད་རེད། ད་ག་འདྲ་འདྲ་བོ་ཡོད་རེད་ཟེར་ན། ཨ་ནི་ཁ་ཤས་ཀྱིས་ག་རེ་དྲན་གྱི་རེད་ད། སང་ཉིན་རྟག་པར་ལོག་ཐུབ་མ་རེད། སང་ཉིན་བྱེད་དགོས། སང་ཉིན་བྱེད་དགོས་ལབ་ནས་ཕར་བཞག་ནས་བྱེད་མ་ཐུབ་ན་ལྷག་འགྲོ་གི་ར། ཁ་ཤས་དེ་འདྲ་ཡོད་རེད། ཁ་ཤས་ག་འདྲ་ཡོད་རེད། ཨོ་ད་དེ་ད་ངས་བྱེད་ཐུབ་ཀྱི་མ་རེད། ང་འཇོན་གྱི་མ་རེད། ངས་བྱེད་ཐུབ་ཀྱི་མ་རེད་དྲན་ནས་སོ་སོ་སྤོབས་པ་འདྲ་བོ་ཞུས་ནས་སོ་སོ་མཐོང་ཆུང་འདྲ་བོ་བྱས་ནས་བྱེད་མ་ཐུབ་བསྡད་བསྡད་ཀྱི་ར། དེ་དུས་ངས་བྱེད་ཐུབ་ཀྱི་མ་རེད་ལབ་ནས། ཧ་གོ་སོང་། དེ་འདྲ་དྲན་མ་ག་རེ་དྲན་དགོས་རེད། ཨོ་དེ་ངས་བྱེད་ཐུབ་ཀྱི་རེད། ང་གིས་མ་བྱས་ན་སུས་བྱེད་དགོས་རེད། ངས་བྱེད་ཐུབ་ཀྱི་རེད། ངས་ད་ལྟ་རང་བྱེད་ཡིན། ངས་སློབ་སྦྱོང་བྱེད་ཡིན། ངས་བྱེད་ཐུབ་ཀྱི་རེད། ང་བོད་ཡིག་མཁས་པ་ཆགས་ཀྱི་རེད། ངས་བོད་ཡིག་ཡག་པོ་ཀློག་ཐུབ་ཀྱི་རེད། ངས་བོད་ཡིག་བྲིས་ཡིན་ལབ་དེ་འདྲ་ལབ་དགོས་ར། ངས་བྱེད་ཐུབ་ཀྱི་མ་རེད། ངས་བྱེད་ཐུབ་ཀྱི་མ་རེད་དྲན་དྲན་སོ་སོ་སོ་མཐོང་ཆུང་བཟོ་གི་རེད། སོ་སོ་སོ་ནུས་པ་མེད་མཁན་བཟོ་ཡ། ཧ་གོ་སོང་། ཨ་ནི་མི་གཞན་པ་དེ་ཚོ་མཐོང་ཆུང་བཟོ་གི་ར། ཧ་གོ་སོང་། ཨོ་དེ་རེད་ད། ཡ་ཡ་ད་ང་ཚོ་དེ་རྗེས་ཤིང་དེ་སྒྲུང་དེ་མར་ཏིས་འགྲོ་ཚར་བའི་སྐད་ཆ་རེད། ཨ་ནི་ད་ང་ཚོ་དེ་ནོར་ལས་དེ་ཏིས་འགྲོ་ཡིན་ད་ལོ། ནོར་ལས། དེ་ཆེད་ལས་མི་འདུག་ཨ་ནི་ད་ཁ་མི་འདུག་ཡ་ཡ་ཨ་ནི་དེ་ཕར་མཐུན་སྦྱོར་བྱེད་ལབ་འདུག་ར། མཐུན་སྦྱོར་དེ་ཚིག་འདི་ཚོ་ཕར་ཚུར་འདྲ་བོ་འདྲ་བོ་ཕར་ཚུར་མཐུན་སྦྱོར་བྱེད་ཡ་རེད་ད་ལོ། མཐུན་སྦྱོར་ག་འདྲ་བྱེད་ཡ་རེད་འདུག་ད། ཚ་སོ་སོ་ལབ་ན། རྣོ་ཞིང་ཚ་བོ་ཡོད་པའི་སྐད་ཆ་ར། རྣོ་ཞིང་ཚ་བོ་ཡོད་པ་དེ་ཚོ་ལ་ང་ཚོ་ག་ལབ་རེད། ཚ་སོ་སོ་ལབ་རེད། ཨ་ནི། ཚ་སོ་སོ་ལབ་ན་འདི་ལ་མི་ག་བ་ག་འདྲ་ཡིན་ས་རེད། ང་ལས་ཀ་བྱེད་འགྲོ་བའི་གི་དུད་འགྲོ་ཁྱིམ་ཚང་། ངང་ནས་ཐུགས་སྤྲོ་བཏང་། གདུང་བའི་གི་མཁའ་རླུང་། པ་ལ་སྟེ་རྗེས་ཤིང་འབབ་པའི་འབབ་ཆུ། ད་ངས་དང་པོ་དེ་ངས་ལབ་ཡིན་ད། ཚ་སོ་སོ་ཁྱིམ་ཚང་། ང་ཚོ་ནང་མི་དེ་འཆམ་པོ་དང་ཡག་པོ་ཚང་མ་ཡག་པོ་ཡོད་ན་ཨ་ནི་ཁྱིམ་ཚང་ཚ་སོ་སོ་ལབ་གི་ར། ཧ་གོ་སོང་། ཁྱིམ་ཚང་པཱ་ལགས་དང་ཨ་མ་ལགས་སྤུ་གུ་དང་ཚང་མ་ཕར་ཚུར་འཆམ་པོ་དང་ཡག་པོ་ཡོད་ན་ཨ་ནི་ཚ་སོ་སོ་གི་ཁྱིམ་ཚང་ལབ་གི་ར། བདེ་སྐྱིད་ལྡན་པའི་ཁྱིམ་ཚང་། དགའ་དགའ་སྤྲོ་སྤྲོ་གི་ཁྱིམ་ཚང་། ཁྱིམ་ཚང་ལབ་ན་ཧ་གོ་སོང་། ཧོམ། ཕེ་མི་ལི། ཁ་ཏེ་ཁྱ་གི་ཁྱིམ་མེད། ཁྱིམ་ལབ་ན་ང་ཚོ་ཧོམ་ལབ་གི་ར། ཚང་ལབ་ན་ག་ལབ་རེད། མི་ཚང་མ་བསྡད་ས་གི་ཕེ་མི་ལི། སོ་སོ་ནང་མི་དེ་ཚོ་ལ་ག་ལབ་རེད། ཁྱིམ་ཚང་ལབ་རེད་ད། ཧ་གོ་སོང་། པཱ་ལགས་ཨ་མ་ལགས་སྤུ་གུ་ཨ་ཅག་ཚང་མ་ལ་ག་ལབ་རེད། ཁྱིམ་ཚང་ལབ་རེད། ཚ་སོ་སོ་ཁྱིམ་ཚང་རེད། ཨ་ནི་འཇམ་ལྡན་ལྡན་ལབ་ཞིག་འདུག་ཨེ། ལྗོན་ཤིང་གི་ཡལ་ག་ལོ་མ། ཤིང་སྡོང་གི་ལོ་མ་དེ་ཚོ་ཐུགས་སུ་འགུལ་སྐྱོད་རྒྱག་བསྡད་མཁན་དེ་ག་རེ་རེད་ཤག་འཇམ་ལྡན་ལྡན། ལྗོན་ཤིང་། ཧ་གོ་སོང་། ལྗོན་ཤིང་ལབ་ན་ག་རེ་རེད། ཊི་རི། ཤིང་སྡོང་། ཤིང་སྡོང་རེད་ད། ཧ་གོ་སོང་། ཨ་ནི། སྐད་ཅུར་ཅུར་ཞི་བོ་སྐད་གྲགས་འདུག་ག་བ་འདུག་དོ་ཀ་དམ་སྐད་མི་འདུག་ཨ་རེད། ར་ཀ་བཏགས་རྐ་དམ་སྐད་རེད་བས་དོ། ས་ཀ་བཏགས་སྐ་ད་སྐད། སྐད་ཅུར་ཅུར། ཇོ་མོ་རེད་ད། སྐད་ཅུར་ཅུར་སྒྲོག་པའི་ཇོ་མོ། ཇོ་མོ་ལབ་ན་ཞི་བོ་སྐད་སྙན་པོ་བྱེད་ཡ་རེད། དེ་མིང་རེད། ཧ་གོ་སོང་། སྒྲོག་པ་ལབ་ན་སྐད་གྲགས་པ། The singing of the birds ར། བར་ཌི་ཅུར་ཅུར་ལབ་ན་སྐད་རྒྱག་གི་འདུག་དེ་ལ་ཅུར་ཅུར་ཇོ་མོ་གི་སྐད་རེད་ད། ཧ་གོ་སོང་། ཇོ་མོ་ལབ་ན་ཞི་བོ་གཅིག་གི་མིང་རེད། སྐད་ཅུར་ཅུར། ཨ་ནི་ཤོག་ཤོག་ལབ་ན་ང་ཚོ་ཐང་གི་སྒང་ཡི་རྟ་ཡིན་པ་ཆུ་བ་ཆུ་འགྲམ་དུ་ཨ་ནི་རླུང་རྒྱག་ཡ་དེ་ཚོ་གི་སྐད་ལ་ག་ལབ་རེད། ཤོག་ཤོག་ལབ་རེད། ད་འདི་ལ་མི་ག་བ་འདུག་ཤོག་ཤོག་ཟེར་དེ། ཤོམ་ཤོམ། ལྗོན་ཤིང་། དུང་པའི་ཁར། ཤོབ་ཤོབ་བབས་པའི་བ་ཆུ། ཆུ་དེ་ཚོ་མར་བ་ཆུ་འདི་waterfalls། Waterfall ལ་ན་གོ་གི་རེད། ཆུ་དེ་ཚོ་མར་དེ་འདྲ་ཟག་གི་འདུག་སྒང་ལ་མར་མཐོན་པོ་ས་ཆ་མཐོན་པོ་དེ་འདྲ་མི་ཆུ་དེ་ཚོ་མར་ཟག་དེ་ཉིད་དེ་ལ་ག་ལབ་རེད། ང་ཚོ་བ་ཆུ་ལབ་ར། བ་ཆུ། Waterfalls། ཤོབ་ཤོབ་བབས་པའི་བ་ཆུ། ཧ་གོ་སོང་། བ་ཆུ་དེ་ཚོ་སྒང་ལ་མར་ཟག་ར་ཤོབ་ཤོབ་ཤོབ་ལབ་ནས་སྐད་ཆེན་པོ་རྒྱག་གི་འདུག་དེ་སྒྲ་དེ་ལ་ང་ཚོ་ག་རེ་བྲིས་ཀྱི་འདུག་ཤོབ་ཤོབ་ལབ་ཀྱི་འདུག་ར། ཤོབ་ཤོབ་བབས་པའི་བ་ཆུ། ཨ་ནི་ཚ་ཁེ་ཚི་ཁེ་ར་ནི། Nervous། དངངས་སྐྲག་བྱེད་པ། འདི་ཡིན་ས་རེད། དང་པོ་དེ་ཚ་ཁེ་ཚི་ཁེ་ངང་ལས་ཀ་བྱེད། ཧོ། རེད་དོ། འོ་རེད་ད། ཚ་ཁེ་ཚི་ཁེ་ངང་ལས་ཀ་བྱེད། ཨ་ནི་གྲང་སིལ་སིལ། རླུང་བུ་གྲང་མོ། Cool breezing། ག་བ་ཡིན་ས་རེད། སྡོང་བོའི་ཁ་རླུང་། རླུང་། རླུང་ཟེར་ན་འདྲ། ཁ་རླུང་ཟེར་ན་གཅིག་པ་རེད་ད་ལོ། ཁ་རླུང་ཟེར་ན་རླུང་རེད། Air། Wind ལབ་ར་ང་ཚོ། སྡོང་བ་ཟེར་ན་རླུང་རྒྱབ་པ། ཁ་སང་ངས་སྒང་ལབ་ཚར་ཡིན་པ། སྡོང་བ་ཟེར་ན་རླུང་ལས་རླུང་རྒྱབ་པ། ར། ང་རང་གི་ལ། ང་རང་གི་ཨ་ཕ་ང་ག་ནས་སློབ་རེད་ལབ་ག་ད་པ་ང་ཕྱི་ལོགས་འགྲོ་མེད་ལབ་སོང་ན་ང་རང་ཨ་ཕ་ལ་ཆུ་ག་རེ་ལབ་རེད་ཡང་ལོ་ག་རེ་ཤ། ད་རང་ཨ་ནི་གྲང་སིལ་སིལ་སྡོང་བའི་ཁ་རླུང་ཟེར་ར། རླུང་དེ་ཚོ་གྲང་མོ་ཡོད་ར། རླུང་གྲང་མོ་དེ་ཚོ་རླུང་སྡོང་བ་ཟེར་ན་blowing། རླུང་རྒྱབ་པ། དེ་རིང་རླུང་མང་པོ་རྒྱག་གི་འདུག་ལབ་གི་རེད། དེ་རིང་རླུང་མང་པོ་གཏོང་གི་འདུག་སྐྱིད་པ་རེད་ད་ལོ། ལ་ད་ད་ང་དང་རླུང་གཏོང་བ། རླུང་རྒྱབ་པ་ལོ། ཨ་ནི་ཅེ་རེ་ཟེར་ན་ག་རེ། པར་ལ་བལྟས། པར་ལ་བལྟས། Staring ལབ་ར། ང་ཚོ་དུས་སུ་ཀྱི་མིག་གཉིས་ཀ་མིག་མ་བཙུམ་ནས་ཐད་ཀར་ལྟ་བསྡད་དེ་ག་ལ། ཅེ་རེ་པར་ལ་བལྟས། པར་རིས་ལ་དུས་སུ་ཅི་ནས་མིག་འཐམ་ནས་ལྟ་བསྡད་ཤག་ལབ་ཤེས་རེད། དེ་ལ་ཅེ་རེ་པར་ལ་བལྟས་ལབ་ཡོད་ར། པར་ལབ་ན་ང་ཚོ་photo ལབ་ཡས། Picture། དེ་རེད་ད། ཧ་གོ་སོང་། ཨ་ནི་འཇམ་ཐིང་ཐིང་ལབ་ན། འཇམ་ཐིང་ཐིང་ལབ་ན། དཀའ་ལས་མེད་ཅོ་དང་ཁི་ཁི་ཅུ་མ་རེད། མཚན་མོ། འཇམ་ཐིང་ཐིང་ལབ་ན་ཁུ་སིམ་པོ་ལབ་ཡོད་རེད་ད། མཚན་མོ་ལ་དགོང་དག་མཚན་ལ་མོ་ཊ་འགྲོ་ཡ་མོ་ཊ་དེ་ཚོ་ཡར་མི་འགྲོ་གི་མ་རེད། མི་དེ་ཚོ་སྐད་རྒྱག་གི་མ་རེད། བྱ་བྱིའུ་དེ་ཚོ་གཉིད་ཁུག་ཚར་རེད། ཁྱི་དེ་ཚོ་སྐད་རྒྱག་གི་མ་རེད། མཚན་མོ་ལ། མཚན་མོ་ལབ་ན་ཧ་གོ་ས་རེད། Night། སྐད་རྒྱག་གི་མ་རེད། མཚན་མོ་ལ་འཇམ་ཐིང་ཐིང་ཡོད་ར། ཁུ་སིམ་པོ། སྐད་རྒྱག་མཁན་ཡོད་མ་རེད། ཨ་ནི་སྒུར་སྒུར་ལབ་ན། སྒུར་སྒུར། སྒུར་སྒུར་ལབ་ན། སྒུར་སྒུར་འགྲོ་བའི་དུད་འགྲོ། སྒུར་སྒུར་འགྲོ་བའི་དུད་འགྲོ། དུད་འགྲོ་ལབ་ན་ཧ་གོ་སོང་། ང་ཚོ་རྟ་དང་གཡག་དང་བ་ཕྱུགས་དང་ལུག་དང་ར་དེ་ཚོ་ག་འདྲས་འགྲོ་གི་འདུག་མགོ་མར་སྒུར་ནས་འགྲོ་གི་འདུག་ཨེ། ཧ་གོ་སོང་། ཁོ་ཚོ་མགོ་ཐུག་ཅིག་མར་སྒུར་ནས་འགྲོ་གི་འདུག་ང་ཚོ་མི་དེ་ཚོ་མགོ་ཡར་བཀྱགས་ནས་འགྲོ་གི་འདུག་ར། དེ་ལ་ག་ལབ་རེད། སྒུར་སྒུར་ལབ་ན་མར་སྒུར་སྒུར་བྱེད་པ། Bend your head to down ར། On ཨ་ནི་face, face down your. ཆུ་གི་ལེན་གི་ཡིན་ན་ས་ཁ་ལ་ཅིག་ཟགས་སོང་ན་ཐོག་ལེན་གི་ཡིན་ན་ཨ་ནི་སྒུར་སྒུར་བྱེད་རེད། སྒུར་སྒུར་བྱེད་པ་ཟེར་དེ་རེད། ཨ་ནི་དུད་འགྲོ། དུད་འགྲོ་ཟེར་ན་ང་ཚོ་རྟ་དང་གཡག་དང་བ་ཕྱུགས་དེ་ཚོ་ཚང་མ་ལ་དུད་འགྲོ་ལབ་གི་རེད་ད་ལོ། ང་ཚོ་སེམས་ཅན་ལབ་ཤེས། སེམས་ཅན། Animals། དེ་དང་གཅིག་པ་རེད་ད་ལོ། དུད་འགྲོ་ཟེར་ན་ཁོང་ཚོ་ལབ་གི་རེད། མར་སྒུར་སྒུར་བྱས་ནས་འགྲོ་གི་འདུག་དེ་བྱས་ནས་ཁོང་ཚོ་དུད་འགྲོ་ལབ་གི་རེད། ཧ་གོ་སོང་། སྒུར་སྒུར་བྱས་ནས་འགྲོ་བ། ཨ་ནི་སྒུར་སྒུར་འགྲོ་བའི་གི་དུད་འགྲོ། དུད་འགྲོ་དེ་ཚོ་ག་འདྲས་འགྲོ་གི་ཟེར་ན་མར་མགོ་སྒུར་སྒུར་བྱས་ནས་འགྲོ་གི་འདུག་ཟེར། མགོ་ཡར་བཀྱགས་ནས་འགྲོ་གི་མི་འདུག་ར་ཁོང་ཚོ། ཨོ་དེ་རེད། ཨ་ནི་དགའ་དགའ་སྤྲོ་སྤྲོ། གྲོགས་པོའི་གྲོགས་པོ། དགའ་ནས་དཀའ་ལས་མེད་འགྲོ། དགའ་ནས་ཐུགས་སྤྲོ་དང་། དཀའ་ལས་མེད་འགྲོ། མ་རེད་མ་རེད། ཚ་གི་ཚི་གི་ངང་ནས་ལས་ཀ་བྱེད། དགའ་དགའ་སྤྲོ་སྤྲོའི་ངང་ནས་ཐུགས་སྤྲོ་བཏང་། ཐུགས་སྤྲོ་བཏང་ལབ་ན་པར་ཊི་གཏོང་བ། སྐྱིད་པོ་གཏོང་བ། གླིང་ག་བཏང་གི་ཡོད། དགའ་དགའ་སྤྲོ་སྤྲོའི་ངང་ཐུགས་སྤྲོ་བཏང་བ། དགའ་དགའ་སྤྲོ་སྤྲོའི་ངང་གླིང་ག་བཏང་བ་ར། ཧ་གོ་སོང་། ད་ཁྱོད་ཚོ་དེ་ཚོ་འདི་ར་ཡག་པོ་འཕྲད་ཡོད་ས་མ་རེད། ཨ་ལེ་ངས་ཁྱོད་ཚོ་འདི་ཚོ་མགོ་ཚོས་དགོས་རེད། ད་ཚབ་སོག་སོག་འཇམ་ཏན་ཏན་སྐད་ཅུ་ཅུ་ལབ་ནས་ཁ་སང་ངས་འགྲེལ་བཤད་མང་པོ་བརྒྱབ་ཡིན་པ། ཤོབ་ཤོབ། ཚ་གི་ཚི་གི། གྲང་སིལ་སིལ། ཅེ་རེ། འཇམ་ཐིང་ཐིང་། སྒུར་སྒུར། དགའ་དགའ་སྤྲོ་སྤྲོ་ལབ་ཡིན་པ་ར། ཨ་ནི་འདི་ཚོ་ང་ཚོ་བྱ་བ་ལས་ཀ་ལས་ཡི་རེད་ལ་རྣམ་པ་ག་འདྲས་འགྲོ་བ་ཡི་ཞིག་རེད། ལས་སྟངས་དེ་ལབ་ཡོད་ར། ཤིང་སྡོང་གི་ཅུ་རྒྱག་ཡ་དེ་ལ་ག་འདྲས་ལབ་གི་འདུག་རླུང་གི་གི་ཅུ་རྒྱག་ཡ་དེ་ལ་འཇམ་ཏན་ཏན་ལབ་གི་འདུག་ར། འཇམ་ཏན་ཏན། དཔེར་ན་ཞིང་ཁ། ཁྱོད་ཚོ་ཞིང་ཁ་མཐོང་མྱོང་ཡོད། ཞིང་ཁ་ཆེན་པོ་དེ་འདྲ་ཡར་བཤས་ཚར་མཁན་དེ་འདྲ། ཕམ། ཞིང་ཁ་བཤས་ཚར་ཞིང་མགོ་རླུང་རྒྱག་རེད། ག་འདྲས་ཆགས་གི་འདུག་རླུང་དེ་འདྲས་བྱས་ནས་ཡར་མར་གི་ཅུ་རྒྱག་གི་འདུག་ཨེ། ཞིང་ཁ་དེ་ཚོ། ཧ་གོ་སོང་། དེ་ལ་ང་ཚོ་ག་ལབ་རེད། འབྱུང་ལྡན་ལྡན་ལབ་རེད། ཡང་ན་ཤིང་སྡོང་དེ་ཚོ་རླུང་རྒྱག་རེད་ཐུག་བྱས་ནས་འགུལ་སྐྱོད་རྒྱག་གི་འདུག་ཨེ། ཨོ་དེ་ལ་ང་ཚོ་འབྱུང་ལྡན་ལྡན་ལ་ཧ་གོ་སོང་། ཤིང་སྡོང་སྔོ་ཅུ་ཅུ་དེ་ཚོ་འགུལ་སྐྱོད་རྒྱག་པའི་རྣམ་པ་དེ་ལ་ང་ཚོ་འབྱུང་ལྡན་ལྡན་བྱེད་རེད། ཨ་ནི་སྐད་ཅུར་ཅུར་ཟེར་ན་བྱིའུ་དེ་ཚོ་སྐད་རྒྱག་དེ་ལ་ར། ཨ་ནི་ཤོག་ཤོག་ཟེར་ན་རླུང་བུ་ཤོག་ཤོག་རྒྱག་སོང་། རླུང་བུ་ཤོག་ཤོག་ལྡང་སོང་། ཨ་ནི་ཆུ་དེ་ཚོ་ཆུ་མར་ཟག་གི་ཟག་ཡ་དང་ཆུ་གི་སྒྲ་དེ་ཚོ་ག་རེ་ཤོག་ཤོག་ཟེར་ལབ་གི་འདུག་ར། ཆར་པ་ཤོག་ཤོག་བབས་སོང་། ཧ་གོ་སོང་། ཨ་ནི་ཚ་ཁེ་ཚི་ཁེ་ལབ་ན། ཁྱོད་རང་ལས་ཀ་དེ་ཚོ་བྱས་རེད། ཁྱོད་རང་སེམས་ལ་དངངས་སྐྲག་འདྲ་བོ་བྱས་ནས། དཔེར་ན་ཁྱོད་རང་སང་ཉིན་ལོ་གསར་རེད་ཟེར་རེད། ཁྱོད་རང་ག་ལབ་རེད། ཚ་ཁེ་ཚི་ཁེ་འདྲ་བོ་བྱས། དཔེར་ན་ཁྱོད་རང་མི་མང་པོ་མི་50 60་སྔ་སོ་ལ་ཡར་ལངས་བྱས་ནས་ཁྱོད་རང་སྐད་ཆ་བཤད་ལབ་ནས་ཁྱོད་རང་ཡག་པོ་བཤད་ཐུབ་ཀྱི་རེད། བཤད་ཐུབ་ཀྱི་མ་རེད། གང་ཡིན་ཟེར་ན་ཁྱོད་རང་ཚ་ཁེ་ཚི་ཁེ་འདྲ་བོ་བྱེད་ཀྱི་ར། དངངས་སྐྲག་སླེབས་ཀྱི་རེད། You get nervous, nervous ར། ཨ་ནི། ཅེ་རེ་ཟེར་ན་ང་ཚོ་མིག་མ་བཙུམ་ནས་མིག་དེ་འདྲ་བྱས་ནས་མིག་བགྲད་ནས་ལྟ་བསྡད་བཞིན་འདུག་ཨེ། དེ་ལ་ག་ལབ་རེད། ཅེ་རེ་ལབ་ར། ང་ཚོ་དབྱིན་ཇི་ནང་ག་འདྲ་ལབ་སོང་ངས། Stare. Staring. ཨོ། Staring, stare ལབ་སོང་ར། ཨ་ནི་པར་ལ་མི་གཅིག་པར་ལ་ལྟ་གི་འདུག་པར་ལ་ག་འདྲ་ལྟ་གི་འདུག་མིག་མ་བཙུམ་ནས་མིག་དེ་འདྲ་བགྲད་ནས་ལྟ་གི་འདུག་ལབ་ཡོད་ར། ཨ་ནི་འཇམ་ཐིང་ཐིང་ལབ་ན་ཁུ་སིམ་མོ། མཚན་མོ་ལ་ཁུ་སིམ་པོ་འདུག་གང་ཡིན་ཟེར་ན། མོ་ཊ་དང་སྦག་སྦག་དེ་ཚོ་ཡར་མི་འགྲོ་གི་མི་འདུག་མི་དེ་ཚོ་གཉིད་ཁུག་ཚར་ཤག་ཁྱི་དང་ཞི་མི་དང་བྱ་དང་བྱིའུ་དེ་ཚོ་ཚང་མ་གཉིད་ཁུག་ཚར་ཤག་དེ་ནི་སྐད་རྒྱག་མཁན་ཡོད་མ་རེད་ར། ཨོ་དེ་རེད། ཨ་ནི་སྒུར་སྒུར་ཟེར་ན། To bend your head down. སྒུར་སྒུར་བྱེད་པ། འགྲོ་བའི་དུད་འགྲོ། སྒུར་སྒུར་འགྲོ་བའི་གི་དུད་འགྲོ་ཟེར། ཨ་ནི་དུད་འགྲོ་ལབ་ན་སྟག་དང་གཡག་དང་བ་ཕྱུགས་དང་ཁྱི་དེ་ཚོ་ག་འདྲ་འགྲོ་གི་འདུག་ཞི་མི་དེ་ཚོ་མགོ་མར་སྒུར་ནས་འགྲོ་གི་འདུག་ར། Face down on the ground. ཨ་ནི་དགའ་དགའ་སྤྲོ་སྤྲོ་ཟེར་ན། Happily enjoy ལབ་ར། ཧ་གོ་སོང་། Enjoy. པར་ཊི་བཏང་བ། པར་ཊི། ཨ་ནི་པར་ཊི་སྐྱིད་པོ་བཏང་བ། ཨ་ནི་དགའ་དགའ་སྤྲོ་སྤྲོའི་ངང་ནས་ལོ་གསར་བཏང་། དགའ་དགའ་སྤྲོ་སྤྲོའི་ངང་ནས་གླིང་ག་བཏང་། དགའ་དགའ་སྤྲོ་སྤྲོའི་ངང་ནས་ཐུགས་སྤྲོ་བཏང་། ཐུགས་སྤྲོ་བཏང་བ་ལབ་ནས་གླིང་ག་བཏང་བ་གཅིག་པ་རེད་ད་ལོ། ཧ་གོ་སོང་། ཨོ་དེ་རེད། ཨ་ནི། དགའ་ལྷང་ལྷང་། ཁུ་སིམ་སིམ། འོད་ཆུག་ཆུག་ཁྲ་ལམ་ལམ། ད་དེ་ཚོ་ཁྱོད་ཚོ་མགོ་ཚོས་ས་རེད། ཚོས་ས་རེད། དགའ་ལྷང་ལྷང་ལབ་ན་སེམས་པ་སྐྱིད་པོ། ཧ་གོ་སོང་། Happy. སེམས་པ་སྐྱིད་པོ་སྒོ་ནས་ལས་ཀ་ལས་ན་ལས་ཀ་དེ་ཚོ་ཡག་པོ་བྱེད་ཐུབ་ར། དེ་ལ་ག་ལབ་རེད། དགའ་ལྷང་ལྷང་ལབ་རེད། སེམས་པ་སྐྱིད་པོ། ཁུ་སིམ་པོ་ལབ་ན། སྐད་ཅོར་མེད་ཅོར་འཇམ་ཐིང་ཐིང་ལབ་ཤེས། སྒང་ལ་ང་ཚོ་འགྲོ་ཡིན་པས་དེ་གཅིག་པ་གཅིག་རྐྱང་རེད། ཁུ་སིམ་སིམ་དང་འཇམ་ཐིང་ཐིང་གཉིས། ཧ་གོ་སོང་། ཨ་ནི་འོད་ཆུག་ཆུག་ཟེར་ན་ང་ཚོ་འབྲུག་དབྱར་ཁ་ཆར་པ་བབས་རེད། འབྲུག་གྲགས་གློག་འཁྱུག་གི་འདུག་ཨེ། གློག་འདྲ་བོ་ཞིག་འཁྱུག་གི་འདུག་ཨེ། ལ་ཆིང་། དེ་ལ་ག་ལབ་རེད། འོད་ཆུག་ཆུག་འོད་ཆུག་ཆུག་བྱེད་ཀྱི་འདུག་ཟེར་ར། ཧ་གོ་སོང་། ཨ་ནི་དེ་བྱས། ཨ་ནི་ཁྲ་ལམ་ལམ་ལབ་ན། དགོང་དག་མཚན་ལ་སྐར་མ་དེ་ཚོ་ཤར་དེར་ང་ཚོ་ག་འདྲ་ཁྲ་ལམ་ལམ་ཤར་འདུག་འདུག་ཨེ། དེ་ལ་ག་ལབ་རེད། ང་ཚོ་ཁྲ་ལམ་ལམ་ལབ་རེད། ཧ་གོ་སོང་། At the night when you look in the sky, you can see the stars in twinkling. ར། སྐར་མ་དེ་ཚོ་འོད་ཆེམ་ཆེམ་བྱེད་ཀྱི་འདུག་ཨེ། Glittering. དེ་ལ་ང་ཚོ་ག་ལབ་རེད། ཁྲ་ལམ་ལམ་ལབ་རེད། ཧ་གོ་སོང་། དཔེར་ན་རྩྭ་ཐང་ཆེན་པོ་གཅིག་མགོ་ལ་ལུག་དེ་ཚོ་མང་། ལུག་དེ་ཚོ་དཀར་པོ་ར། ལུག་དེ་ཚོ་དཀར་པོ་རེད། ཨ་ནི་གཡག་དང་འབྲི་དེ་ཚོ་ནག་པོ་རེད་འདུག་ར་མང་ཆེ་བ། ཨ་ནི་ཁོ་ཚོ་མཉམ་དུ་ཕར་བསྡད་རྩྭ་ཐང་ཆེན་པོ་མགོ་ལ་ང་ཚོ་ག་འདྲ་འདྲ་བོ་མཐོང་རེད། རྟ་ནོར་ལུག་དེ་ཚོ་ཁྲ་ཁྲ་ལམ་མེ་བསྡད་འདུག་ལབ་ར། ཁྲ་ལམ་ལམ་བསྡད་འདུག་ཧ་གོ་སོང་། ཨ་ནི་ཤ་ཐིང་ཐིང་ལབ་ན་ག་ལབ་རེད། དགུན་ཁ་གི་དུས་ཚོད་ལ། བྱེ་ཐང་ཡོད་ར། ང་ཚོ་བྱེ་ཐང་། Desert. ང་ཚོ་སྒང་འགྲོ་ཚར་ར། བྱེ་ཐང་། Desert. བྱེ་ཐང་། བྱེ་མ་མང་པོ་ཡོད་ས་ཐང་དེ་ལ་ག་ལབ་རེད་ཟེར་ན་བྱེ་ཐང་ལབ་རེད་ལབ་ཡིན་པ། བྱེ་ཐང་དེ་ཚོ་མགོ་ལ་རྩྭ་དེ་འདྲ་སྐྱེ་གི་མི་འདུག་ཨ་ནི་ཤིང་སྡོང་དེ་ཚོ་སྐྱེ་གི་མི་འདུག་ག་འདྲ་ཡོད་རེད། ཤ་ཐིང་ཐིང་ཡོད་རེད་ལབ་ར། ཤ་བོ། Grey. ཧ་གོ་སོང་། ཨ་ནི་འདར་སི་སི་ལབ་ན། Shivering. ཧ་གོ་སོང་། Shivering ལབ་ན་ཧ་གོ་གི་རེད། དཔེར་ན་ཁྱེད་རང་གནམ་གཤིས་གྲང་མོ་སྐབས་སུ་ལ་ཁྱེད་རང་ཞེ་པོ་འཁྱག་སོང་ན་ཁྱེད་རང་འདར་གི་རེད། ང་ཚོ་འདར་གི་འདུག་ར། Without your controls, you are shivering. ང་ཚོ་གནམ་གཤིས་གྲང་མོ་ཞེ་པོ་རེད། ང་ཚོ་གནམ་གཤིས་གྲང་མོ་ནང་ལ་འདར་སི་རྒྱག་གི་འདུག་ཨ། ཨོ་དེ་ལ་ག་ལབ་རེད། འདར་སི་སི། ཨ་ནི་ཁྱོད་ཚོ་འདི་འདྲ་བྱུང་མྱོང་ཡོད། མི་མང་པོ་སྔ་སོ་ཡར་ལངས་ནས་སྐད་ཆ་བཤད་མ་ཐུབ་ནས་འདར་སི་རྒྱག་མྱོང་ཡོད། ཡོད། ཨོ་དེ་ལ་ང་ཚོ་ག་ལབ་རེད། འདར་སི་སི་ལབ་ར། Shivering. ཨ་ནི་སྔོ་ལྷེམ་ལྷེམ་ལ། ཨ་ནི་སྤང་ལྗང་མགོ་ལ་མར་ཅིག་བལྟས་རེད། སྤང་ཚང་མ་སྔོན་པོ་རེད་དེ་ར། སྤང་ཚང་མ་དེ་ལ་ག་ལབ་རེད། སྔོ་ལྷེམ་ལྷེམ་ལབ་རེད། ཧ་གོ་སོང་། ཨ་ནི་སྐད་འཛིར་འཛིར། སྐད་འཛིར་འཛིར་ལབ་ན་ག་ལབ་རེད། ཨ་ནི་ཁྱོད་རང་ཨ་མ་ལགས་དང་པཱ་ལགས་དེ་ཚོ་ལས་ཀ་འདྲ་བོ་ཁྱོད་རང་གི་ནོར་འཁྲུལ་བྱས་ནས་ཁྱོད་རང་ལ་ཚོགས་ཐོག་སྤྲད་སོང་ན། ཚོགས་ཐོག་སྤྲད་ལབ་ན་ཧ་གོ་ས་རེད། སྐེ་འཛིན་འཛིན་ལབ་ན་ཁྱོད་རང་ལ་བཀའ་བཀྱོན་སྤྲད་པ་བཀའ་བཀྱོན། ཧ་གོ་སོང་། སི་ཀོལ་ཌི་ལབ་ན་ཧ་གོ་ས་རེད། སྐད་ཆེ་ཆུང་མ་རེད་འདྲ་བོ་རེད་བ། སྐེ་འཛིན་འཛིན་ལབ་ན་ཁྱོད་རང་པཱ་ལགས་དང་ཨ་མ་ལགས་ཀྱིས་ཁྱོད་རང་ལ་ཚོགས་འདུ་སྤྲད་ཡོད་དོ་ར་སྐད་ཅིག་ཁྱོད་རང་ལས་ཀ་ལས་སྟངས་འགྲིག་མི་འདུག་ག་རེ་རེད་ཅི་ཅི་ཅི་ལབ་ནས་སྐད་ཆེན་པོ་བརྒྱབ་ནས་ཁྱོད་རང་ལ་ཅི་ལབ་གི་འདུག་ཁོང་ཁྲོ་ཟ་ནས། དེ་ལ་ང་ཚོ་ག་ལབ་རེད། སྐེ་འཛིན་འཛིན་ལབ་རེད། སྐེ་འཛིན་འཛིན། དཔེར་ན་འདི་ཆ་ཡིན་པ་ཆ་ཞོག་བསྟན་འཛིན་མཚོ་མོ། ཨེ་བསྟན་འཛིན་མཚོ་མོ་ཁྱོད་ག་པར་འགྲོ་ཡི་དེ་འདྲ་འདྲ་བོ་ལབ་སོང་ན་སྐད་ཏོག་ཙམ་འཛིན་འཛིན་འདྲ་བོ་འདུག་ར། ཨེ་བསྟན་འཛིན་མཚོ་མོ་ག་པར་འགྲོ་ཡི་འདྲ་བོ་དེ་འདྲ་ལབ་སོང་ཡང་ཏོག་ཙམ་སྐད་ག་ལེ་འདྲ་བོ་རེད་དོ། ཧ་གོ་སོང་། དེ་ལ་ང་ཚོ་ག་ལབ་རེད། སྐད་ཏོག་ཙམ་ཁོང་ཁྲོ་ཁོང་ཁྲོ་གི་རྣམ་པ་སྒོ་ནས་ང་ཚོ་སྐད་བཏང་ཡ་དེ་ལ་ག་ལབ་རེད། སྐད་འཛིན་འཛིན། ཧ་གོ་སོང་། སྒྲ་དུར་དུར་ལབ་ན། དཔེར་ན་འབྲུག་སྐད་གྲགས་དེ་དུར་དུར་ལབ་ནས་ཐལ་འགྲོ། དེ་ཆར་པ་བབས་འགྲོ་ཕྱིར་ཆར་པ་བབས་པའི་སྐབས་སུ་རླུང་འཚུབ་རླུང་འཚུབ་ཡ་དེ་ལ་ག་ལབ་རེད། ཧེ་ཆུ་ཆུ། ཨ་ནི་སྒྲ་ཆེན་པོ་གྲགས་ཡ་དོ། འབྲུག་སྐད། Dragon's thunder། དེ་ལ་ག་ལབ་སྒྲ་དུར་དུར། ཧ་གོ་སོང་། ཨ་ནི་འཛུམ་དམུལ་དམུལ་ལབ་ན། Smiling face། གད་མོ་ཤོར་བསྡད་ཡ་གི་གདོང་པ་དེ་ལ་ག་ལབ་རེད། འཛུམ་དམུལ་དམུལ། ཧ་གོ་སོང་། ཨ་ནི་དར་ཆ་ལྷབ་ལྷུབ། དར་ཆ་ལྷབ་ལྷུབ་ལབ་ན་ག་ལབ་ཧ་གོ་སོང་། Waving flag། ཨ་ནི་ཁྱོད་ཚོ་གཞས་དེ་གོ་མྱོང་མེད། ཝོལ་ཀབ་སྐབས་སུ་ང་ཚོ་གཞས་ཤེས་ཡ། Give me freedom, give me fire, see the champion། ལབ་ཤི་གོ་མྱོང་། Waving flag ལབ་ར་དེ་གཞས་དེ་མིན་ཧ་གོ་མེད། ཡ་ད་དེ་ཤ་ཤོ། ཨ་ནི་ཁྱོད་རང་ཚོ་བོད་ཀྱི་དར་ཆ་མཐོང་མྱོང་ཡ། Tibetan national flag། གུང་སེང་ཡིན་གྱི། དེ་རླུང་ཡ་ཤ་ཤ་རླུང་གི་ཐུག་ས་ཕྱིན་ནས་ཕར་ཚུར་ཝེབ་བྱེད་ཀྱི་འདུག་གཡོ་གི་འདུག་འགུལ་སྐྱོད་རྒྱག་གི་འདུག་ཨོ་དེ་ལ་ག་ལབ་རེད། དར་ཆ་ལབ་ན་དེ་ཚོ་ལབ་གི་ར། དར་ཆ་ལྷབ་ལྷུབ་ལྷབ་ལྷུབ་ལབ་ན་ཐུག་ས་ཕྱིན་ནས་ཕར་ཚུར་གཡོ་བ། ཧ་གོ་སོང་། ཨོ་དེ་ལབ་གི་ར། ལྷབ་ལྷུབ་གཡོ་བ། ཧ་གོ་སོང་། ཨོ་དེ་ལ་ག་ལ་དར་ཆ་ལྷབ་ལྷུབ་ལྷབ་ལྷུབ་གཡོ་བ་ཟེར་ན་ལྷབ་ལྷུབ་ཟེར་ན་དེ་འདྲས་བྱས་ནས་ཕར་ཚུར་འགུལ་སྐྱོད་གཏོང་བ། ག་ལེ་ག་ལེ་བྱས་ནས་རླུང་གི་འགུལ་སྐྱོད་བཏང་གི་འདུག་ར། ཨ་ནི་ཆུ་ཕྲན་ལྷུང་ལྷུང་། ཆུ་ཕྲན་ཟེར་ན་རྒྱུག་ཆུ་ཆུང་ཆུང་དེ་འདྲས་འདུག་ཨེ། Small river། རི་ཝར་ལབ་ན་ཧ་གོ་ས་རེད། རི་ཝར། ཨོ་རི་ཝར། ཆུ་ཆུང་ཆུང་དེ་ཚོ་མར་འགྲོ་རེད། ག་འདྲས་འགྲོ་གི་འདུག་སྐད་གྲགས་སྟངས་དེ་རེད་ད། ཆུ་ཕྲན་ཆུང་ཆུང་རྒྱུག་ཆུ་ཆུང་ཆུང་དེ་ཚོ་མར་འགྲོ་ཡི་སྐབས་སུ་ལ་ཁོ་ཚོ་ག་ལེ་ག་ལེ་བྱས་ནས་རྩྭ་ཐང་སྒང་ལ་མར་འགྲོ་གི་ར། དེ་ལ་ང་ཚོ་ག་ལབ་རེད། ཆུ་ཕྲན་ལྷུང་ལྷུང་། ཧ་གོ་སོང་། ཆུ་ཕྲན་ལབ་ན་རྒྱུག་ཆུ་ཆུང་ཆུང་དེ་འདྲས། Small river། ཨ་ནི་རྦ་རླབས་འཕྱུར་འཕྱུར། རྦ་རླབས་འཕྱུར་འཕྱུར་ལབ་ན་ཁྱོད་ཚོ་རྒྱ་མཚོ་མཐོང་མྱོང་ཡ། ཨོ་ཤན། རྒྱ་མཚོ། སི། རྒྱ་མཚོ་གི་རྦ་རླབས་དེ་འདྲ་ག་འདྲས་འདུག་སི་ཝེབ་དེ་ཚོ་ཤར་ཤར་ལ་སླེབས་འདུག་སླེབས་ཀྱི་འདུག་དེ་རྦ་རླབས་ཀྱི་གློག་སྟངས་དེ་ལ་ག་འདྲས་ལབ་ཀྱི་རེད། རྦ་རླབས་འཕྱུར་འཕྱུར། ཧ་གོ་སོང་། The wave of oceans། ཧ་གོ་སོང་། རྒྱ་མཚོའི་གི་རྦ་རླབས། རྦ་རླབས་ལབ་ན་ཝེབ་ལབ་ར་ང་ཚོ། WAV། དེ་ལ་རྒྱ་མཚོའི་རྦ་རླབས་ཀྱི་འགྲོ་སྟངས་དེ་ལ་ག་འདྲས་ལབ་ཀྱི་འདུག་རྦ་རླབས་འཕྱུར་འཕྱུར། ཨ་ནི་མེ་ཏོག་ཚོགས་ཚོགས། ཨ་ནི་ཁྱོད་ཚོ་ལྕགས་འདྲ་བོ་གཉིས་ཆག་སོང་ན་དེ་ལྕགས་ཕར་འཐུ་ཡ་ལ་ཚ་ལ་རྒྱག་དགོས་དེ་ཚ་ལ་རྒྱག་ཟེར་གི་ར་ང་ཚོ། ཧ་གོ་སོང་། ཨ་ནི་ཏེས་གོ་ཨ། སི་མིཐ་ལབ་ན་ཧ་གོ་ཡ། སི་མིཐ། ཧ་གོ་མེད། SMITH། སི་མིཐ་ལབ་མ་སོང་། སི་མིཐ་ལབ་ན་ལྕགས་བཟོ་བ་ལབ་རེད། ལྕགས་བཟོ་བ། ཨན་ཝིལ་ཟེར་ན་རྒན་ལགས། ཨན་ཝིལ། ཨན་ཝིལ་ཅིག་བྱས་ཏེ་ཨན་ཝིལ། ཨན་ཝིལ་ཅིག་བྱས་ཏེ་ཨན་ཝིལ། དོགས་ཆ་ལ་ད་སི་པེ་ལིང་། A A N N V B V V A E E E L E L E L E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  འདི་རིང་པོ་འདི་E E E ཨ་ཡ་ད་མགོ་ཚོས་མ་སོང་། དེ་ཤ་ཤོ། E E འདིར་ད་མེ་ཏོག་ཚོགས་ཚོགས་ལབ་ན། E སྐར་མ་ཚེ་དབང་ལགས་མ་ང་མཐོང་མི་འདུག་མཐོང་མི་འདུག་ཁྱེད་རང་ཅི་དེ་བེག་གྷ་རའུན་ཌི་ཤོག་དང་དེ་བྱས་ནས། ཨོ་གོ་ང་བེག་གྷ་རའུན་ཌི་སི་གོ། མེ་ཏོག་ཚོགས་ཚོགས་ལབ་འདུག་མེ་ཏོག་ཚོགས་ཚོགས་ལབ་ན་ག་འདྲ་འདྲ་བོ་ལབ་རེད་ཟེར་ན། དཔེར་ན་ཁྱོད་ཚོ་འདི་མཐོང་མྱོང་ཡོད། Firework། མེ་མཆེད་དེ་ཉིད་མེ་མཆེད་ཀྱི་འདུག་ཨ། དེ་སྐབས་སུ་མེ་དེ་ཚོ་ཚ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 ་ལ་མེ་མཆེད་ཀྱི་རེད། དེ་ལ་ག་ལབ་རེད། ང་ཚོ་མེ་ཏོག་ཚ་ཚ་ལབ་ཀྱི་རེད་ད། ཧ་གོ་སོང་། མེ་ཏོག་ཚ་ཚ། ཨི། དེ་ཨི། མེ་ཏོག་ལབ་ན། ཧ་གོ་སོང་། ཨ་ནི་ཆུ་ལྷུག་ལྷུག་ལབ་ན་ཆུ་ཡར་ཁོལ་རེད་ག་འདྲ་འདྲ་བོ་འདུག Boiling water. ཆུ་ཡར་ཁོལ་ཡག་གི་རྣམ་པ་དེ་ལ་ག་རེ་ལབ་རེད། ཆུ་ལྷུག་ལྷུག་ཧ་གོ་སོང་། ཆུ་ཁོལ་ལྷུག་ལྷུག་ཆུ་ཡར་ཁོལ་རེད་ལ་ཁོ་ཁོ་ཁོ་ལབ་ནས་འཁྱིལ་གི་འདུག་ཨེ། Boiling water. དེ་ལ་ག་ལབ་རེད། ཆུ་ལྷུག་ལྷུག་ཆུ་ཁོལ་ལྷུག་ལྷུག་ཨ་ནི་འོད་ཆེམ་ཆེམ། ཉི་མ། Sunlight. Sunlight དེ་འོད་ཆེན་པོ་འདུག་ཨ། འོད་དེ་འདྲའི་བྱས་ནས་འབར་གི་འདུག་ཨེ། Emit of the light. དེ་ལ་ག་ལབ་རེད། ང་ཚོ་འོད་ཆེམ་ཆེམ། ཨ་ནི་སྐད་སྒྲ་འུར་འུར། སྐད་སྒྲ་འུར་འུར་ཟེར་ན་དཔེར་ན་འབྲུག་སྐད་འདྲ་བོ་ར། Thunder. འབྲུག་སྐད་དེ་ཚོ་སྐད་ཆེན་པོ་འདུག་འུར་ལ་སྐད་ཆེན་པོ་རྒྱག་གི་འདུག་ག་ག་ལབ་ནས། དེ་ལ་ང་ཚོ་ག་ལབ་རེད། སྐད་སྒྲ་འུར་འུར། ཧ་གོ་སོང་། ཨ་ནི་འཚང་ཁ་ཤིག་ཤིག Crowded in the street. ལམ་ཁ་ཐོག་མི་མང་པོ་ཡར་མར་འགྲོ་གི་ཡིན་ན་ག་ལབ་རེད། ང་ཚོ་འཚང་ཁ་ཤིག་ཤིག་ལབ་གི་ར། འཚང་ཁ་མ་རྒྱག་འཚང་ཁ་མ་རྒྱག་ཚང་མ་རག་གི་རེད་ལབ་ཡ་དེ་འདྲ་ཅ་ལག་བགོ་བཤའ་རྒྱག་ཡ་ཡིན་ན་དེ་འདྲ་ལབ་གི་རེད་ང་ཚོ། འཚང་ཁ་མ་རྒྱག་ལབ་ནས། ཧ་གོ་སོང་། དཔེར་ན་ཚོང་ཁང་འདྲ་བོ་གཅིག་ནང་ལ་ཅ་ལག་མི་མང་པོ་ཉོ་མཁན་སླེབས་ཡིན་ན་ག་ལབ་རེད། དེ་རིང་ཚོང་ཁང་ནང་ལ་འཚང་ཁ་མང་པོ་འདུག་ལབ་གི་རེད། ཧ་གོ་སོང་། ཨའོ་འཚང་ཁ་འཚང་ཁ། འཚང་ཁ་ཤིག་ཤིག་ལབ་ནས་མི་ཚང་མ་འཚང་ཁ་རྒྱག་གི་འདུག་ལབ་ནས། ཧ་གོ་སོང་། ང་ཚོ་དབྱིན་ཇི་ནང་ལ་ག་ལབ་རེད། Crowded ལབ་གི་རེད། Crowded. Crowd ལབ་ར། ཨ་ནི་ཁྱོད་ཚོ་འདི་ཏོག་ཙམ་མགོ་ཚོས་ན་ཡག་པོ་ཡོད་ས་རེད། འདི་ཚོ་ང་ཚོ་བེད་སྤྱོད་དཔེ་ཆེན་པོ་འདུག་ར། དགའ་ལྷང་ལྷང་ལབ་ནས་སེམས་པ་དགའ་ལྷང་ལྷང་། ཁུ་སིམ་སིམ། དགོང་དག་མཚན་མོ་ལ་ཁུ་སིམ་སིམ། འོད་ཆུང་ཆུང་། ག་ལབ་དགོས་རེད། སྐར་མ་འོད་དེ་ཚོ་འོད་ཆུང་ཆུང་བྱེད་ཀྱི་འདུག་ཟེར་ར། དགོང་དག་མཚན་ལ། Twinkling of the star at night. ཨ་ནི་ཁྲ་ལམ་ལམ། ཁྲ་ལམ་ནི་དགོང་དག་མཚན་མོ་ལ་སྐར་མ་དེ་ཚོ་ཁྲ་ལམ་ལམ་ཤར་བསྡད་ཤག་ཟེར། ཨ་ནི་རྩྭ་ཐང་ཆེན་པོ་ཅིག་སྒང་ལ། ལུག་དེ་ཚོ་དཀར་པོ་རེད་ཤག་གཡག་དང་འབྲི་དེ་ཚོ་ནག་པོ་རེད་ཤག་ཨ་ནི་ཁོང་ཚོ་ཕར་མཉམ་དུ་བསྲེས་ནས་བསྡད་རེད། ཁྲ་ལམ་ལམ་ཆགས་ཤག་ཟེར་ར། ཨ་ནི་ཤ་ཐིང་ཐིང་ལ་ནི་བྱེ་ཐང་དེ་ཚོ་བྱེ་ཐང་ཡོད་ར། Desert. Desert སྒང་ལ། རྩྭ་དེ་ཚོ་སྐྱེ་གི་མི་འདུག་ཤིང་སྡོང་དེ་ཚོ་སྐྱེ་གི་མི་འདུག་ཨ་ནི་ཤ་ཐིང་ཐིང་རེད་ཤག་ཟེར་ར། འདར་སིག་སིག་ཟེར། ང་གནམ་གཤིས་གྲང་མོ་ཁ་བ་ནང་ལ་འགྲོ་ནས་གངས་ནང་ལ་འདར་སིག་སིག་ཆགས་སོང་ཟེར་ར། གྲང་ནས། ཨ་ནི་སྔོ་ལྷམ་ལྷམ། ཨ་ནི་དབྱར་ཁ་གི་དུས་ཚོད་ལ་རྩྭ་ལྗང་ཁུ་དང་མེ་ཏོག་དང་ལྗོན་ཤིང་དེ་ཚོ་ཡག་པོ་སྐྱེས་ནས་སྔོ་ལྷམ་ལྷམ་ཆགས་ཤག་ཟེར་ར། ཨ་ནི་སྐད་འཛེར་འཛེར་ལབ་ན། ཁོང་ཁྲོ་གི་རྣམ་པ་གི་ཐོག་ནས་ང་ཚོ་ཅིག་ལ་སྐད་ཆེན་པོ་རྒྱག་པ། སྐད་ཆེན་པོ་རྒྱག་ནས་ང་ཚོ་སྐད་ཅིག་སྡུག་ཅག་འདྲ་བོ་དེ་འདྲ་ལ་angry voice ལབ་ཤེས་རེད། དེ་ལ་ང་ཚོ་སྐད་འཛེར་འཛེར། ཧ་གོ་སོང་། ཨ་ནི་སྒྲ་དུར་དུར་ལབ་ན་འབྲུག་སྐད་གྲག་གི་འདུག་ར། འབྲུག་སྐད། འབྲུག་ལབ་ན་ཧ་གོ་གི་ར། Dragon. འབྲུག་ལབ་ན་ང་ཚོ་ཧ་གོ་གི་ར། ད་ང་ཚོ་ལོ་འཁོར་12་བྱུང་ཚར་མེད། བྱི་བ་གླང་སྟག་ཡིན་འབྲུག་འབྲུག་རྟ་ལུག་སྤྲེལ་དང་བྱ་བྱ་ཕག་དེ་ནི་འབྲུག་འདུག་ཨ། དེ་ནི་བྱི་བ་གླང་སྟག་ཡིན་འབྲུག་འབྲུག་ཟེར་ནས་འབྲུག་འགྲོ་ཚར་ད་ལོ། ཧ་གོ་སོང་། Dragon. Dragon གི་སྐད་དེ་ག་འདྲ་འདུག་དུར་དུར་ཟེར་དེ་འབྲུག་སྐད། འབྲུག་སྐད་དུར་དུར་ལབ་ཡོད་ད། ཧ་གོ་སོང་། ཨ་ནི་འཛུམ་དམུལ་དམུལ་ལབ་ན་smiley face། གད་མོ་ཤོར་དེ་གཉིས་ཀྱི་གདོང་པ་དེ་ལ་ག་ལབ་རེད། འཛུམ་དམུལ་དམུལ། དར་ཆ་ལྷབ་ལྷབ་གཡོ། ཨ་ནི་བོད་ཀྱི་དར་ཆ་ཨ་འདྲས་བྱས་ནས་རླུང་ཁ་སི་གཡོ་བསྡད་ཀྱི་འདུག་ཟེར་ར། ཨ་ནི་ཆུ་ཕྲན་ལྷུང་ལྷུང་ཟེར་ན་small rivers flowing. རྒྱུག་ཆུ་ཆུང་ཆུང་དེ་ཚོ་མར་འགྲོ་བསྡད་ཡག་གི་རྣམ་པ་དེ་ལ་ག་ལབ་རེད། ཆུ་ཕྲན་ལྷུང་ལྷུང་། ཨ་ནི་རྦ་རླབས་ཆགས་ཆགས། རྒྱ་མཚོ་གི་རྦ་རླབས་དེ་ཚོ་ཨ་འདྲས་བྱས་ནས་མར་སླེབས་ཀྱི་འདུག་ཨ། ཤོབ། དེ་ལ་ག་ལབ། ང་ཚོ་གི་རྦ་རླབས་ཆགས་ཆགས། ཨ་ནི་མེ་ཏོག་ཚ་ཚ་ཟེར་ན་མེ་གི་འོད་དེ་ཚོ་ཐུགས་སུ་བྱས་ནས་ཕར་འཕྲོ་བསྡད་དེ་ལ་ག་ལབ་རེད། མེ་ཏོག་མེ་ཏོག་ཚ་ཚ། ཧ་གོ་སོང་། ཨ་ནི་ཆུ་ལྷུག་ལྷུག་ཟེར་ན། ཆུ་ཡར་ཁོལ་ཡོད་རེད། Boiling water. ཆུ་ཡར་ཁོལ་ཡོད་རེད་ལ་ཆུ་ཁོལ་ཡག་གི་རྣམ་པ་དེ་ལ་ག་ལབ་རེད། ཆུ་ལྷུག་ལྷུག་ད་དེ་ཐུག་པ་བཟོ་གི་ཡིན་ན་ནི་boiling water དགོས་རེད། Boiling water. ཆུ་ལྷུག་ལྷུག་ཨ་ནི་འོད་ཆེམ་ཆེམ་ཟེར་ན། དཔེར་ན་ཉི་མའི་འོད་དེ་འོད་ཆེམ་ཆེམ་རེད་ཤག་ཨ་ནི་དགོང་དག་མཚན་ལ་སྐར་མ་དེ་ཚོ་འོད་ཆེམ་ཆེམ་བྱས་བསྡད་ཤག་ཟེར་ར། ཧ་གོ་སོང་། ཨ་ནི་སྐད་སྒྲ་འུར་འུར། དཔེར་ན་རླུང་ཤུགས་ཆེན་པོ་རྒྱག་སོང་ན་སྐད་སྒྲ་འུར་འུར་བྱེད་ཀྱི་འདུག་ར། ཨ་ནི་ཆར་པ་བབས་ཏེ་རླུང་རྒྱག་ཨ་ནི་འབྲུག་གྲགས། ཨ་ནི་སྐད་མང་པོ་གྲགས་འདུག་ར། ག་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 ལབ་ནས། ཧ་གོ་སོང་། ཨ་ནི་འཚང་ཁ་ཤིག་ཤིག་ ཨ་ནི་ཚོང་ཁང་ནང་ལ་འཚང་ཁ་མང་པོ་འདུག་ཅ་ལག་ཉོ་མཁན་མང་པོ་སླེབས་ཤག་འཚང་ཁ་ཤིག་ཤིག་རེད་ཤག་ཟེར་ར། ད་དེ་འདྲ་རེད་ཤག་ད་འདི་ཤག་ཤག་ན་འགྲིག་ས་རེད་འདི། ཨ་ནི་དུས་ཚོད་ག་ཨ་ལས་དེ་ད་ང་ཚོ་དུས་ཚོད་རྫོགས་ཀྱི་འདུག་ད་རྫོགས་ཀྱི་འདུག་ད། ལགས་སོ། ནང་ནས། ཡ་ཡ་ད་ང་ཚོ་གཞས་ཤིག་ཉན་ཡིན་ད། གཞས་ཤིག་ཉན་ཡིན་ད། ཁྱོད་ཚོ་བོད་གཞས་ཏོག་ཙམ་ཉན་ཁོམ་པ་ཅི་ཨ། ཁྱོད་ཚོ་བོད་གཞས་ཏོག་ཙམ་ཉན་ཨ། རྗེས་ལ་དེ་རིང་ངས་ཁྱོད་ཚོ་བོད་གཞས་ཅིག་ངོ་སྤྲོད་བཟོ་ཡིན་ད། རྩམ་པ། ང་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་རྩམ་པ་ཧ་གོ་སོང་། རྒན་ལགས། ང་འདི་ཙམ་བོད་གཞས་མང་པོ་དཔེ་ཉན་ཡོད། བོད་གཞས་མང་པོ་ཉན་དགོས་རེད་ད། བོད་གཞས་མང་པོ་ཉན་དུས་ཁྱོད་རང་བོད་སྐད་བཤད་ཡ་ཡར་རྒྱས་འགྲོ་གི་རེད། བོད་པའི་ཚིག་དེ་ཚོ་ཡག་པོ་རེད། ཨ་ནི་ཁྱོད་ཚོ་འདི་གཞས་དེ་ཕལ་ཆེར་གོ་མྱོང་ཡོད་ཀྱི་རེད། སྐད་གོ་འདུག་ཁྱོད་ཚོ་ད་སྐད་འདུག་ཨེ། ཝོ་ཡིས་འདུག་ཨེ། ངའི་མིང་ལ་གངས་ཅན་བོད་པ་ཟེར། ང་བོད་པའི་བུ་ཡིན་བོད་སྐད་བཤད། ང་བོད་པའི་བུ་ཆུང་བོད། ཨོ་ཡ་ད་འདི་གཞས་བཏང་མཁན་དེ་མི་སུ་རེད། ང་ཚོ་ཚེ་དབང་ལྷ་མོ་རེད་ད། ཀརྨ་ཚེ་དབང་ལྷ་མོ། ཀརྨ་ཚེ་དབང་ལྷ་མོ་བཀའ་དྲིན། ཁྱོད་ཚོ་གཞས་ཚིག་ལྟ། གཞས་ཚིག་lyrics of the song ར། གཞས་ཚིག་ལྟ། इसको काजस। ཁ་ཅིག་སླེབས་ཀྱི་འདུག་སླེབས་ཀྱི་འདུག་ཁྱོད་ཚོ་ས་སླེབས་ཀྱི་འདུག་སླེབས་འདུག་སླེབས་འདུག་སླེབས་ཀྱི་འདུག་གཞས་དེ་ག་འདྲ་འདུག་སྙན་པོ་འདུག་ཨེ། ཨོ། ཨོ་སི། ཨོ་སི། ཡ་ཡ་ད་ངས་དེ་གཞས་ཚིག་དེ་ནི་ཏིས་ལ་ཡིན་ད་ལོ། Not even a little bit. ངའི་ཚེ་སྲོག་ཟེར་ན་ཡོ། སོ་སོ་ལ་སྲོག་ཡོད་ར་སྲོག་ཧ་གོ་སོང་སྲོག We have a soul and life ར། ངེད་ཀྱི་ཚེ་སྲོག་དེ་ག་རེ་ཡིན་ཟེར་ན་བོད་པ་གི་ཚང་མ་བོད་པ་གི་ས་ཆ་མཐའ་ཚང་མ་གངས་རིས་བསྐོར་ཤག་ཡ་ར། དེ་སོང་ཙང་ངའི་ཚེ་སྲོག་བོད་པ་གི་གངས་རི་དེ་བོད་པ་གི་མཚན་ལྡན་འདྲ་བོ་རེད་ད་ལོ། ཧ་གོ་སོང་། ངའི་ཚེ་སྲོག་ངའི་my life is white snow ཟེར་ར། ངའི་ཚེ་སྲོག་དེ་གངས་རི་དཀར་པོ་རེད་ཟེར་ར། གངས་རི་དཀར་པོ། ཨ་ནི་ང་ཚོ་གཟུགས་པོ་ནང་ལ་ཁྲག་ཡོད་རེད། ཁྲག blood། ང་ཚོ་གཟུགས་པོ་ནང་ལ་ཁྲག་ཡོད་ར། ཨ་ནི་ང་ཚོ་བོད་པ་གི་གཟུགས་པོ་ནང་ལ་ཁྲག་དེ་ཚོ་ག་རེ་རེད་ཟེར་ན་གངས་ཆུ་རེད། གངས་ཆུ་ལབ་ན་ཧ་གོ་སོང་། Snow water། གངས་ལ་མར་ཆུ་མང་པོ་སླེབས་ཀྱི་ཡོད་རེད། ཧ་གོ་སོང་། དེ་ལ་ཡོད་རེད་ད། ཨ་ནི་ངའི་ཚེ་སྲོག་ངའི་གི་སྲོག་སྲོག་ལབ་ར། ངའི་རྣམ་ཤེས་དེ་ཚང་མ་ག་རེ་རེད་ཤག་གངས་རི་དཀར་པོ་རེད་ཤག་ངའི་གཟུགས་པོ་ནང་ལ་ཡོད་ཡ་ཁྲག་དེ་ཚོ་ག་རེ་ཤག་བོད་ནས་མར་ལེན་རྒྱུ་གངས་ཆུ་དེ་རེད་ཤག་ཆུ་དེ་ར། Tibetan snow water། ཨ་ནི་ངའི་མིང་ལ་ག་རེ་ཟེར་གི་རེད་ཟེར། My name is Tibetan ར། ངའི་མིང་ལ་གངས་ཅན་བོད་པ་ཟེར་གི་ཡོད། ཧ་གོ་སོང་། ང་བོད་པའི་ཕྲུ་གུ་རེད་ཟེར། ང་བོད་སྐད་བཤད། བོད་ཡིག་སྦྱོང་གི་ཡིན་ཟེར་ར། ང་བོད་པ་བུ་ཡི་བོད་སྐད་བཤད། ང་བོད་པའི་བུ་ཡི་བོད་སྐད་བཤད། ཧ་གོ་སོང་། ད་དེ་གཞས་དེ་གཞས་ཚིག་ཧང་སང་སྙན་པོ་ཡོད་རེད་ད་ལོ། གཞས་ཁོ་རང་གདོང་ད་འདི་སྙན་པོ་མེད་ན་ཡང་གཞས་ཚིག་ཧང་སང་ཡག་པོ་ཡོད་རེད། ཧ་གོ་སོང་། ཨ་ནི་རྗེས་ལ་དེ་ཏོག་ཙམ་ཉན་ཐུབ་པ་བྱེད། ཨ་ནི་ད་དེ་རྩམ་པ་ལབ་ཡ་དེ་ཁྱོད་ཚོ་གཞས་གསར་པ་གསར་རྐྱང་རེད་ཤག་དེ་ཏོག་ཙམ་ཉན་ཡིན་ན། རྩམ་པ། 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 ང་སྐད་ཆ་གོ་མི་འདུག་ང་གོ་མི་འདུག་སྐད་གོ་མི་འདུག་གོ་མི་འདུག་གོ་གི་མི་འདུག་གོ་གི་མི་འདུག་སྐད་གོ་མི་འདུག་རྒན་ལགས་ཅོག་ད་གིན་དེ་གོ་མ་སོང་ཡ། ཚེ་དབང་ལྷ་མོ་བྱས་ཏེ། གོ་སོང་། འདི་གོ་སོང་། གོ་སོང་། དེ་གོ་སོང་ཨ་ནི། ཨ་ནི་ཁྱོད་རང་ཞི་ཚིག་དེ་ལབ་དུས་ཨ་ནི་ང་སྐད་གོ་མི་ ཨ་ལེ་ཡ་ཡ་ཡ། རྩམ་པ་རྩམ་པ་རྩམ་པ་རུ་ཆུ་ཆེ་བ་ལ། བྱང་དཀར་རྩམ་པའི་འཕྲིན་ལས་དཔུང་གི་ལང་ཚོ་ཅན། བྱང་དཀར་རྩམ་པའི་དྲི་ཡི་བསུང་འཛམ་བུ་གླིང་ལ་ཁྱབ། མཆོད་དང་མཆོད་དང་མཆོད་དང་བྱང་དཀར་རྩམ་པ་མཆོད། མཆོད་དང་མཆོད་དང་མཆོད་དང་གསོལ་ཇ་སིལ་མ་མཆོད། བྱ་དུང་བ་སེ་བྱས་ན་ལུས་ལ་ན་ཚ་མེད། ལུས་ལ་ན་ཚ་མེད་ན་ཅི་བསམ་ཡོང་། དྲིན་ཕ་མའི་དྲིན་ལས་མི་ལུས་འདི་ཐོབ། ཚོགས་བསོད་ནམས་བསགས་པའི་ཁ་བའི་ལྗོངས་ལ་སྐྱེས། བྱང་དཀར་རྩམ་པའི་དཔུང་གི་ལང་ཚོ་དེ། ཀུན་གྱིས་ང་ཡི་མིང་ལ་ཁ་བ་རིག་པ་ཟེར། ཁྱོད་སེམས་དང་ཁ་བའི་གཞོན་ནུ་ཚོ། གནམ་ལ་འཕུར་ནས་མཆོང་ན་ཁྱོད་ཀྱི་སེམས་ལས་མ་སངས། བྱང་དཀར་རྩམ་པའི་གངས་ལྗོངས་ས་མཐོར་སྐྱོང་། རྩམ་པའི་བཀའ་དྲིན་མ་བརྗེད་སེམས་ལ་ཞོག་དང་། རྩམ་པ་རྩམ་པ་རྩམ་པ་བསྟན་བྱ་ཞིམ་པ་ལ། རྩམ་པ་རྩམ་པ་རྩམ་པ་རུ་ཆུ་ཆེ་བ་ལ། བྱང་དཀར་རྩམ་པའི་འཕྲིན་ལས་དཔུང་གི་ལང་ཚོ་ཅན། བྱང་དཀར་རྩམ་པའི་དྲི་བསུང་འཛམ་བུ་གླིང་ལ་ཁྱབ། མཆོད་དང་མཆོད་དང་མཆོད་དང་བྱང་དཀར་རྩམ་པ་མཆོད། མཆོད་དང་མཆོད་དང་མཆོད་དང་གསོལ་ཇ་སིལ་མ་མཆོད། བྱ་དུང་བ་སེ་བྱས། འོ་ཡ་ད་གཞས་དེ་ད་འདྲ་ཡིན། ཁྱེད་ཚོ་རྩམ་པ་ལ་ནི་ཕ་གིའི་ཡུ་ཊུབ་ནང་བརྒྱབ་དང་གཞས་དེ་སླེབས་ཀྱི་རེད་ལོ། ཡང་མིན་ན་ངས་ ཤེས་ཀྱི་ཡོད། ལ་ད། རྒན་ལགས་ཁྱོད་ད་དུང་ཤེས་ཀྱི་ཡོད། ད་ལྟ་གཞས་ཡས་ལ་ཡིན་པས། གཞས་དུ་ཡས་དེ་ཡིན་ནས་ང་ཚོ་ཐིག་ཚད་ཤེས་ར་མི་འདུག་ཨ་ད། ཡས་མ་རེད། གལ་ཡ་མ་རེད། འུ་ཆུང་ཆུང་རེད་ད། ཆུང་ཆུང་འདྲ་བོ་རེད་ད། ཆུང་ཆུང་འདྲ་བོ་རེད་ད། དེ་གཞས་དེ་ཅི་འདྲ་ཞིག་ཁོ་ཚོ་བོད་སྐད་ཡག་པོ་མཁྱེན་འདུག་ཨེ། Tibetan ཕྱུ་པ། བོད་ཀྱི་ཕྱུ་པ། ག་འདྲ་ཡག་པོ་མཁྱེན་འདུག་ཨེ། སྙིང་རྗེ་མོ་འདུག་ཨ། བོད་པ་གི་ལུགས་མཁྱེན་ན། ད་དེ་གཞས་དེ་ད་འདྲ་གཞས་ཚིག་དེ་འདྲའི་འདྲ་བོ་རེད། གཞས་ཨ་ནི་དེ་འདྲའི་མང་པོ། རྒན་ལགས། ལ་ད། ང་ཨ་ནུ་ཡི་གཞས་གོ། ཨ་ལེ། ཨ་ནུ་གཞས་གོ་ཡ་ལ་ཡིན་པས། ཨ་ནི་གཞས་ཤེས་ཡོད། ཁྱོད་བསམ་དང་འདྲ། ང་རང་ཁྱོད་བསམ་དང་འདྲ། ཁྱོད་བསམ་དང་འདྲ་མཛའ་བའི་ཡུལ་དེ། ད་ཁྱོད་བསམ་དང་འདྲ་ཤོག་ཁྱོད་རང་ཁྱོད་བསམ་དང་འདྲ། ང་རང་ཁྱོད་བསམ་དང་འདྲ། ཁྱོད་བསམ་དང་འདྲ་མ་རང་བཟང་པོ་རེད། ད་ཁྱོད་བསམ་དང་འདྲ་ཤོག་ཡ། ཁྱོད་རང་ཁྱོད་བསམ་དང་འདྲ། ང་རང་ཁྱོད་བསམ་དང་འདྲ། ཁྱོད་བསམ་དང་འདྲ་མཛའ་བའི་ཡུལ་དེ། དེ་རེ་ས་ཞིག་རྡོ་ཞིག་མང་པོ་མ་དགོས། ཕ་ཚང་བུ་ཡི་ དྲན་སོང་། ཡ་ཡ་ཡ། ད་དེ་སེ་མི་འདུག་དེ་སེ་མི་འདུག་ང་བལྟས་ད་འཛིན་གྲྭ་གཉིས་པ་ཚོགས་རན་ཤག་འཛིན་གྲྭ་གཉིས་པ་ཁ་ཚོགས་རན་ཤག་ལོ། ལགས་སོ་རྒན་ལགས། ཨོ་ཡ། ཨོ་ཁེ། ཨ་ནི་ད་ཁྱེད་ཚོ་ལ་ད། ཁྱོད་ཚང་ཚོ་སི་ཀི་རིན་རི་ཀོཌ་སི་ཊོབ་བྱེད་ཡ་བྱེད་མ་བརྗེད་འདུག་ཨ་ནི་དེ་ད་དུང་ཡོད་ན་ཨ་ནི་ཡུ་ཊུབ་ཐོག་སླེབས་རེད། ང་ཚོ་དེ་རིང་འཛིན་གྲྭ་ལངས་རྒྱུ་དེ་ལ་ཡིན་པས། མཚམས་མཚམས་ལ་ཁྱོད་སི་ཀི་རིན་རི་ཀོཌ་སི་ཊོབ་བྱེད་ཡ་དྲན་པ་བརྗེད་འདུག་ཨ་ནི་ཁྱོད་ལིབ་བྱས་སོང་ཨ་ནི་ད་དུང་རི་ཀོཌ་བྱེད་འདོད་འདུག་དེ་ཨ་ནི་དེ་རི་ཀོཌ་བྱེད་རྒྱུ་དེ་མཉམ་དུ་ཡུ་ཊུབ་ལ་སླེབས་རེད། སླེབས་ཡོད་ཀྱི་མ་རེད། ཁོ་ཕལ་ཆེར་མར་གཏུག་བཞག་ཡོད་ཀྱི་རེད། རྒྱལ་བ་གསུམ་པ་མར་གཏུག་བཞག་གི་རེད། གཏུག་གི་མི་འདུག་གཏུག་མི་འདུག་མི་འདུག་ཡ་ཡ་ཡ། ཨ་ནི་ངས་རི་ཀོཌ་ཕལ་ཆེར་དེ་རིང་བཟོ་ཡོད་ཀྱི་མ་རེད། ཨ་ལས། རི་ཀོཌ་བཟོ་བཞག་འདུག་ཨ།